རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། Hello. ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to Tibetan Sister Channel. ཨ་ནི་ཚང་མ་བདེ་པོ་ཡིན་གྱི་རེད། ང་ཚོ་ཚང་མ་བདེ་པོ་བདེ་རྐྱང་ཡིན། ད་རིང་ང་ཚོ་གི་བརྙན་ཐུང་འདི་ག་རེ་བཟོས་ལབ་ན་ར། ཁ་ལོག་རེད། ཁ་ཆར་ངོ་སྤྲོད་བི་ཌིའོ། Prank, prank. ད་རིང་ང་ཚོ་ prank བཟོས་ཡ་རེད་ཡ། Prank བཟོས་ད་སྐད་ཆེན་པོ་རྒྱག་ཡིན་པས་ད་ཡ་པཱ་ལགས་ཨ་མ་ཨ་མཆོག་གོ་གི་རེད་ཡ། Prank བཟོས་ཡ་ཡིན། ནི་ཁ་ལོག་རེད། ད་ prank success ཆགས་ཀྱི་ཡོད་ཆགས་ཀྱི་མེད་ད་དེ་ཧ་གོ་མི་ར། ད་སོ་སོ་ success ཆགས་མ་ཆགས་སོ་སོ་ལག་པ་ཡོད་ར། ཨ་ནི་ acting ཡག་པོ་བྱུང་རེད། གྱོང་པོ་ཞུ་ཡ་ཡོད་མ་ར། ད་ང་ནི་གྱོང་པོ་ཡོད་འགྲོ་ས་ར། Prank དེ་ཡོད་ཡང་ད་མི་མང་དེ་ཚོ་ལྟ་གི་ར་དེ་ད་དེ་རེ་ག་ཅིག་ལས་ར་དེ་ཡང་ prank ད་ག་བཟོས་ན་ཚོགས་འགྲོ་ཞུ་ཁ་ཅིག་ནང་དེ་ཅུ་ད་ང་ཀོ་རྒྱག་འདུག་ག་ཡར་བཏང་ནས། ང་ཚོ་གཉིས་ཁ་ལའོ་སམ་སི་ལ་བའི་ཨ་ཅག་ང་ཡང་གཉིས་ཡོད། མ་ཚོང་ཁང་ལ་འགྲོ་ར་ཡང་ཡོད་ནི་ཨེ་སྦག་སྦག་ accident ཆགས་ན་ལའོ་སམ་ས། འོན་ཏེ་ལ་ཡང་འོན་ཏེ་ prank བཟོ་བསམ་སོང་ཡང་མི་དེ་ཚོ་མི་མང་དེ་ཚོ་ཡང་ང་ཚོ་ཞིག་བི་ཌིའོ་དེ་བལྟས་ར་ཆེ་མི་གི་རྣམ་རྟོག་ལོ་ངའི་གཅིག་མ་ཆ་ནས་ཆགས་སོང་། Prank ལ་ན་ prank རེད་ཡག་པོ་ཉན་རོགས་བྱེད་ལོ་ཡང་ prank རེད་ཡང་མི་ཚོ་ལས་དང་བི་ཌིའོ་གཅིག་དེ་ཚོ་བི་ཌིའོ་ཨིན་དེ་བཟོས་ནས་ལ་འདི་ང་རང་ཚོ་ད་དམངས་ཆེད་དུ་བཟོ་དགོས་རེད། ང་རང་ཚོ་ད་ང་རང་ཚོ་སྣང་བ་སྐྱིད་པོ་ཆགས་ཡ་ཆེད་དུ་བཟོ་དགོས་རེད་ཡ། མི་ང་དེ་གཅིག་ལབ་འདོད་བྱུང་སོང་ར་སྐད་ཆ་ཞིག་ལབ་ཡ་ར། ཁ་ཅིག་ང་ངེད་ཀྱི་ unboxing བྱས་སོང་ངའི་མོ་བལ་ཁ་དེ་ངེད་ཀྱི་ iPhone ཁ་ཅིག་དེ་བྱས་ས་ད་མི་མ་ལབ་འོ་བསམ་སོང་ར་ཅེ་ད་ང་ཡ་ནམ་རྒྱུན་ད་ང་ཚོ་ཡུ་ཊུབ་བཟོ་དགོས་རེད་སྐད་ཆ་ཚ་ར་ཚི་རི་འགྲོ་ལབ་ཡོད་མ་རེད་ཡ། ངས་འཇུག་ཁྱོད་ལག་པ་ ཁ་མ་ཁ་མ་ཁ་མ་ལ་མ་ ཨ་ནི་ཅི་ད་ལ་ཡ་ད་ཡོད་མ་རེད་ད་སོ་སོ་ཡུ་ཊུབ་ཀྱི་པི་ལེཊ་ཕོམ་ནང་ལ་ཡ་ཤོད་ར་ད་མི་འདྲ་མི་འདྲ་ལབ་ཡ་རེད་ཡ། ཡིན་ནའི་ང་སྐད་ཆ་དེ་ད་མ་ལ་རང་ལ་ཁྱེད་ཟེར་ར། ཀ་མེན་གཉིས་གསུམ་སྤྲད་ཤི་ར་ཁ་ལ་ཤ། High quality. ཨ་ནི་མོ་བལ་ལས་ཆུ་གུ་ཚ་ལ་མོ་བལ་འགྲོ་ཉོས་ནི་ཨའི་ཕོན་འགྲོ་ཉོས་ནི་ལ་ཤི་ར། High quality ལ་ཅིག་མཐོང་། ཨའི་ཕོན་འདི་ཁ་ཅིག་ནི་ཁྱི་ཆོག་གི་མ་རེད་ནི་ལན། ང་ཚོ་ཁྱི་ཆོག་གི་མ་རེད། ཉར་མཁན་ཡ་བྱེད་འདུག་ལ་ཤི་ང་ཚོ་ལ་ཡོད། ད་ཨེ་འདྲ་རིན་ཆེན་མི་ལས་ར་མ་རེད། སྔོན་མ་ང་ཚོ་ཆུང་ཆུང་ནས་ད་ང་ཚོ་ཨེ་འདྲ་ཆུང་ཆུང་ནས་ང་ཚོ་ད་སྐྱོ་སྐྱོ་འགྲོ་ད་ཧོབ་ཏེ་མེད་ད་ང་ཚོ་ཡག་པོ་ཆགས་ར་ཕྱིས་སུ་ང་ཚོ་ཡི་ཏེ་ཡར་རྒྱས་འགྲོ་ར། མིའི་མིག་ལ་ཤོང་གི་མ་རེད་འོ་ལོ། མི་ལས་ད་བསམ་བློ་བཏང་སྟངས་ཨེ་འདྲ་རེད་ཡ། བསམ་བློ་ལས་དྲང་པོ་ཤོད་ར་གོང་ས་མཆོག་ག་གསུང་གི་འདུག་མི་ལ་ང་རྒྱལ་ཕྲག་དོག་ལས་དེ་མ་བྱེད། འདོད་ཆགས་ཞེ་སྡང་ལས་དེ་མ་བྱེད་ལོ། ལག་པ་ལ་ཕྲེང་བ་ཅིག་ཁྱེར་སྐོར་ར་ཅིག་རྒྱག་ཨ་ནི་སེམས་པ་ནང་ལ་ད་མི་ལ་ནག་པོ་རུ་ཁྱེར་ན་ཆོ་ཡོད་མ་རེད་ཡ། འོ་དེ་མ་བྱེད་ལས་ར་ད་ང་རང་ཚོ་བོད་པ་ཚང་མ་ང་རང་ཚོ་གཅིག་པ་རེད། ལ་འཆམ་པོ་བཅུག་རེད། ང་རྒྱལ་ཕྲག་དོག་ལས་དེ་བྱེད་ཡ་ཡོད་མ་རེད་ཡ། ཨོ་སྙིང་རྗེ་ད་ཁོང་ཚོ་ཉེས་པ་ད་ད་ལྟ་ཁོང་ཚོ་འདི་འདྲ་ཡར་རྒྱས་འགྲོ་དོ། འོ་དེ་བསམ་སྒོར་མི་ཤེས་ཡ། སེམས་པ་དགའ་བོ་མི་ཤེས། ང་རང་འགྲོ་ཕྱིན་ན་སྙིང་རྗེ་མི་ཞིག་ད་ག་རེ་ན་མི་ད་ན་ཚ་དུ་སྙིང་རྗེ་ད་ཨེ་འདྲ་བྱེད་དོ། སེམས་པ་ལ་འོ་དེ་ལམ་སང་ཨེ་འདྲ་སྒོམ་རྒྱུ་ཡོད་ར། མི་ལ་ལ་ག་དུས་ན་ཡང་སྡུག་ཅག་ལས་དེ་མ་སྒོམ་དྲང་པོ་ཤོད་ར། དངོས་གནས་ལས་འོ་དེ་མ་ཕྱིན་ན་ནས་ར། ང་ཚོ་བོད་པ་རེད། བོད་པ་ལས་ད་སྙིང་རྗེ་སྙིང་རྗེ་ལས་ཆེན་ཤོས་ད་ང་ཚོ་བོད་པ་ན་ན་ བོད་པ་ལ་སྤྱི་བཏང་ནས་སྙིང་རྗེ་ཆགས་སྙིང་རྗེ་ཚ་བོ་ཡོད་ལ་འོ་ལས་ད་གོང་ས་མཆོག་གསུང་གི་འདུག་འོ་དེ་མ་ཕྱིན་ལ་ནས་ར། ཨོ་ཁེ་ད་འོ་སྤྱི་བཏང་ནས་ཏིས་ཀོ་ཨ་ཅེ་དེ་འོ་དེ་ལ་འོ་དེ་དྲི་ཀོ་མེན་དྲི་ངེས་དེ་ལ་ལ་ཡིན་ད་ལོ། ཀོ་མེན་དྲི་ངེས་ལ་ཨ་ཅེ་ཚང་མ་ལབ་མ་རེད་ཨ་ཅེ་ཏིས་ཀོ་གལ་སྲིད་སྣང་བ་མ་འགྲོ་ན་ཌའི་རེག་ཁ་ཐུག་ལབ། ངེད་ཀྱི་ལའོ་ར་ཁ་ཐུག་ཁ་རེ་ཁ་ཐུག་སྐད་ཆ་བཤད་ལོ། རྒྱ་ཀོ་མེན་ཊི་དྲིན་ཆོས་མར་ཁྱོད་རང་ཚོ་སེམས་པ་སྐྱིད་པོ་ཆགས་ན་ང་རང་ཚོ་ཆོས་གལ་མི་འདུག་ར། སྣང་བ་མ་འགྲོ་ན་ང་ལ་ཁ་རེ་ཁ་ཐུག་ལབ་ང་ཚོ་ལ་འོ་དེ་སྐད་ཆ་བཤད་ཆོས་བྱེད་དུ་འགྲོ་མ་བྱེད་སྨོན་ལམ་ཡག་མ་ཎི་ཡག་པོ་བསགས་སེམས་པ་གཏིང་ནས་མ་ཎི་བསགས་སྐོར་ར་རྒྱག་མ་ཎི་བསགས་བྱེད་དུ་བྱེད་བཞིན་ཆོས་མར་ལོ། ང་རང་ཡིན་ནས་དེ་ང་ཚ་བྱེད་དུ་བྱེད་ཡིན་མེད་བྱེད་དུ་བྱེད་པ་ཡིན། བྱེད་དུ་བྱེད་ཡིན་མེད་ལ་སྤྱི་བཏང་ང་ཚོ་ནང་ལ་མི་འདོད་ང་རང་ཚོ་སྤུན་ཀྱག་བུ་མོ་ཞིག་ཡོད་རེད། ང་རང་ཚོ་ནང་ལ་མི་འདོད་ཕྱིའི་སྐད་ཆ་ཁྱེད་འདི་གི་ཁོ་ར་མེད། ནང་ལོགས་ང་རང་ཚོ་ཡོད་ཁོ་ར་ཧ་ར་འུ་རི་ཚ་ཁྲེར་ང་ཚོ་སྤུན་ཀྱག་སྐད་ཆ་བཤད་བསྡད་དེ་ཡོད་ཡ། ཕྱི་ལོགས་སྐད་ཆ་ནང་ལོགས་ཅིག་ཁྱི་ལིང་མེད་ད་དངོས་གནས་ལས་ད། འོ་འདི་རེད་ཡ་ཡ། ཚང་མ་རྒྱབ་སྐྱོར་བྱེད་པ་ཚང་མ་ཐུགས་རྗེ་གནང་ཞུ་ཡ་ར། ང་ཚོ་གི་ཅིག་པྲེང་ག་འདྲ་བྱས་འདུག་བལྟས་གོ། ད་ལོ་ངོ་འགྲོ་ཞིག་ད་ལོ་པ་ཏི། ལོ་ངོ་འགྲོ་མ་དེ་ལ་ཟེར་ལེར། ཇོ་བོ་དང་། ངོ་འགྲོ་ཞིག་མ་དེ་ད། ངོ་འགྲོ་མ་དེ་ད། ང་ཚོ་སྤྱི་བཏང་ནས་མི་རྟག་པ་དེ་ཉོར་ཏེ་མི་ཡག་ཁྲོད། དེ་ལས་མ་ག་ལ་ད། ད་ཡང་ང་ཡང་ཁ་ལོག་རེད། ད་ཞེ་ན་ཚ་བོ་འདི་འདྲ་མ་བཟོས་ལས་ཁ་ལི་ལག་པ་ལ་ཡང་ང་ཚོ་ལག་པ་གཅིག་པུ་ལ་ཡང་མ་འགྲིག་ག་ལེན་པ། ཡང་བོད་པ་ལ་ཡང་ང་རང་ཚོ་སྣང་བ་རྣམ་རྟོག་སྐྱེ་དགའ་བོ་ཡོད་ཡ། ད་ང་གཞས་ཡང་ སྐེ་ལ་ཐག་པ་གྱོན་དེ་ལ་དེ་པུ་ར་མ་འགྲིག་གར་གོ་བསམ་ས་ཡ་ང་། ཚང་མ་མ་འགྲིག་གར་གོ་བསམ་ས་ཡ། འོ་པུ་ར་ཡ་ང་གཞས་གཞས་ངེས་འགྲོ་ཞིག་ང་ཚོ་བོད་པ་ལས་ན་ཡ། རྣ་བ་རྣམ་ཅོ་རྩེ་ཡ་དགའ་བོ་ཡོད་ཡ། འོ་ད་ང་འོ་དེ་ཞེས་དུ་ཡ། ཞེ་ར་ཇི་ན་ཚ་བོ་དེ་མེད་ཡ་ད་འོ་ལོ་ངུ་དུ་ཁྱོད་ཡ། ནང་དོ་བྱས་ད་ཧོག་ས་ཁྱོད་རྒྱུ་མོ་ཤེས་མི་འདུག་ཁྱོད་རྒྱུ་མོ་ཤེས་ན་ཚང་མ་ཕློབ་བྱས་ད་འོ་ས་ཡག་པོ་ཞིག་ཟེར་ད་འོ་ནས་རྒྱུ་མོ་ཅེ་མ་ཤོ། རྒྱུ་མོ་འོ་རོ་མ་ཤོ་མི་ཤི་ལོ། རྒྱུ་མོ་འོ་རོ་མ་ཤོ་མི་ཤི། ངུ་རུ་ངུ་རུ་བྱུང་ཡིན། ཨོ། ཧོག་ས་ངུ་ནས་ངུ་བར་གི་འོ་ཟེར། ང་ད་རྒྱུ་མོ་ཡོད་དུ། ཨའོ། ཧ་ལོ་ང་ཡིན་ཨ་མ། ཁ་ཁ་ཅིག་ན། ག་བ་ལ། ཏེ་རེ་གི། ག་འདྲ་བྱས་ད། ཁ་ཅིག་ཐབས་ཟེར་ཡང་། ཨོ་ཡ་ཉག་ད་འུ་དེ། ག་རེ་བྱས་འགྲོ་གི་ཡོད་ང་དང་། གང་ཞིག་འགྲོ་འགྲོ་འགྲོ་ང་རེ་གི་ཡ། སུ་ཐབས་སུ། སྐད་ཞུ་རྒྱག་པ་ང་དང་། རྐང་པ་བརྡབས་ཏེ། ད་ཉག་ཤོ་ལ། ལག་པ་བརྡབས་སོ། ལག་པ་ལ་ག་ལ་ཡོད། སྐྱག་པ་ཟ་བ། སྐད་སྐྱག་པ་ཟ་བ་ག་ཅིག་འགྲོ་ཡོད་མ་ད་བར་བར་ད་གི་ཨ་ནི་གོ་པ་གཅིག་འགྲོ་སོ་ར། ཡང་མ་གཅིག་འགྲོ་སོ་ར་ག་ཅི་ཡོད། དེ་མ་ང་ར་བྱ་འདི་ཚོ། ཨ། དེ་མ་ང་ར་རུ་ཤོར་དུ་སྐད་ཁྱེད་ཚོ། ག་རེ་ཅིག་འགྲོ་ཡོད་མ་ཙང་། ངས་ལབ་ས་འགྲོ་འགྲོ་བུ་མ་བྱིས། ཞིའུ་འགྲོ་གོ་དུ་ར་ད་གིན་རང་ཨ་ནི་དགོན་པ་འགྲོ་འདས་ར་ཡ། ད་ཡ་ད་ད་འགྲོ་སི་ད། ག་འདྲས་བྱས་སོ། ད་ད་མོ་ན་ནོ་ད་སུ་ག་ཅི་ས་ཁྱི་ཅི། པ་ཀ་མང་པོ་བརྡབས་སེ། རྐང་པ་ཆག་པས། ཨོ་ད་སྨན་ཁང་ཁྲིད་ད། ལའོ་སི་སྨན་ཁང་ཁྲིད། ཁོའི་ཧ་མ་ཉོག་ལ་ཡི་ཤེས་འདུག་ཡུ་ཚིག་མི་འདུག་སུ། སུ་བརྡབས་ཤག་དེ་མ་ཁ་རབ་རེ་ཞིག་སྐད་དེ་ཚོ། ཨ་ཅག་ཞུ་མ། ཁ་ལ་ཨ་མ་དེ་ནི་ལ་ཡི་མི་འདུག་སུ་བརྡབས་ཤག་རེད། ཨོ་ལོ་ཨོ་ལོ་བརྡབས་སོ་ས། ཨོ་ཡ། སྡུག་ཅག་དཔེ་བརྡབས་སོང་ས། ད་ག་ཡི་ད་ད། ག་ཡི་ད་ད། ཨ་མ་ཁྱེད་ཚོ་ནི་བབ་རེད་ག་འདྲས་བྱས་སོ་འདི་འདྲས། ཨོ་དེ། ཨ་རེ་ཡ་ཕ་ནི་ལས་ཡིན་ན་ར་ཏིས་ཡག་པོ་ཅིག་བསྡད་ན་བྲིས་འདུག་ཨ། དེ་འདྲའི་བྲེལ་བ་ག་རེ་རེད། ཁོ་ན་རེ་ཀྱེ་བབ་རེད། ལ་ས་ནང་དུ་ལ་ར། ཁོ་ན་རེ། ཤི་གང་ལྟར་གདོང་པ་ལ་མ་བཟོས་མི་ད། ཡང་ས། དཀོན་མཆོག་གསུམ་པོ་རྐང་པ་ལག་པ་མ་འཆང་ནི་ཡག་པོ་རེད་ཁྱེད་ཚོ། མགོ་ན་ཡ་རེད། ཡ། ཤི། ཨེ་ལོ་ཅི་ད་ས། སེ་སྟ། ཧ་ལོ། ལ་ལ་ཤ། ག་ཡོད། ད་ཤོག་མགྱོགས་ཤོག་ནང་ཤོག་ད། ནང་ལ་ཡོང་ཅི་བྱེད་པ་སྨན་བཅོས་བྱེད་དགོས་རེད་སྨན་བླ་སྨན་ཁང་ལ། ཆག་ད་མི་འདུག་ས་ར། ག་རེ་བྱས་དེ་འདྲའི་བ་བ་རེད། བསམ་བློ་མ་བཏང་ན་འགྲིག་གོ་རེད། བསམ་བློ་མི་ནས་ཉོ་ཨ་འགྲོ། མ་འགྲོ་ན་འགྲིག་གོ་རེད། དེ་བདག་པོ་དེ་ཨ་མ་རང་དེ། ད་ཡང་སྐྱེ་རྐང་པ་ལག་པ་མ་ཆག་ནི། ཨ་དྲན་མི་རེད་མོ་རེད། འགྲོ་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 ལ་ཡིན། མོ་ད། གཅིག་བཏང་སོང་ར་བ། ཁྱོད་ཁ་ཅིག་ཆོམ་རྒྱུ་ནི་ཁྱོད་མ་ཆོམ་གོ་ར་ནི། ང་ཆོམ་མིན་ང་ཞེས་ནི་ག་རེ་ཤོང་གི། ཨོ་ཨ་ནི་རུས་རེད། མོ་ཆོམ་ས་ཇི་གོ་ཚོ་ར་ནི་རེད་ས། ཆོམ་མེ། ཨོ་ཡ་ད་ངོ་། གཙོ་བོ་ཤུ་ཐུ་ཀུ་ཅུ་སུ། ག་ ག་ཞིག་འགྲོ་ཡི་ས་སྣུམ་བཏང་དུ་ཉོ་ག་ལ། ཁྱོད་འདྲ་བོ་ཞུ་དུ་བས་ཁྱོད་མོ་རི་ནས་རི་ང་ཆོམ་ཆེ་ང་ས་སོབ་རྒྱ་ན་རྒྱ་ལ། ཞུ་དུ་ཁྱོད་ཞུ་ཞུ། མ་རེད་མ་རེད་མ་རེད་མ་རེད། ད་རྐང་དུ་ག་ཞིག་འགྲོ་རེད། ས་སྣུམ་ཉོ་བ་རེད་ས་སྣུམ་ཉོ་བ། འགྲོ་མི་འདུག་རེད་ཡ། ངས་འགྲོ་རེད་ད་ལྟ་བོ་ར་ང་མ་འགྲོ་ས། ང་ད་དབུ་ཁྱོད་རང་ཁྱོད་ཡོད་པ་ར་ད་འདི་གི། པ་པ་ཡག་པོ་བཏང་མི་འདུག་ཁྱོད་ཡག་པོ་ཤེས་བཏང་གི་འདུག་ཅག་པོ་ཤེས་ཡོང་རེད། དཔེ་གལ་ཆེན་པོ་ད། ག་རེ་གཟི་རེད་ད་ལོ། ལག་པ་རུ་ཁ་ཆག་མི་འདུག་ཨ། ཞེ་ནང་ལ་འདི་རུ་ཁ་ག་རེ་བྱེད་མི་འདུག་ཨ་མ་ཨ་ནི་གོ་རྒྱུ་ཡ་ལོང་འདུག་ས་ད། ཨོ་ཡ་ད་ལྟ་ག་བ་གོ་རྒྱུ་སྐྱེ་འདུག་ད། ད་བ་དེ་མི་ང་ལ་ཧ་གོ་མེད་ཨ་ནི། ལོག་པ་ནི་རྒྱ་ས་ཡོད་རེད། ལོག་པ་རྒྱ་ས་ཡོད་ར་ནི་ཧ་ལོ། ལོག་པ་རྒྱ་རེད། ལོག་པ་རྒྱ་སེ། ལོག་པ་རྒྱ་སོང་ལོག་པ་རྒྱ་སོང་ར་ཡ། ཁྱོད་ས་ས་ནི་ང་ཚོ་ད་འདི་ད་བེར་ནས་བ་རམ་པོ་འགྲོ་ར། བ་རམ་པོ་ལྟོས་སོ་ཧ་ལས་མོ་ནི་ཆེ་ཐུང་དུ་ཟ་མ་གོ་རྒྱུ་འོ་རྒྱ་ཐུང་དུ་བེར་ལ་ཡ། ད་ཆོག་པོ་ཆ་ཡིན་རེད་ད། མ་འགྲོ་ཡིན་འགྲིག་པ་རེད་ག་ས་ལོག་པ་ཡ་ནི་ག་ལ་འདུག་ལོག་པ་ཡ་ནི། ལོག་པ་ཡ་ནི་ཡ་ཁྱོད་དེ་ཧ་གོ་མི་འདུག་ས་སྙིང་རྗེ་དེ་ཕྱི་ལོ་རྒྱུ་འོ་ད་བ་རམ་པོ། མོ་ལག་པ་ཡིན་ན་བྱས་སོང་ཡ་ཁོ་ཧི་ཧི་ཧི། ད་ང་ཚོ་ང་ཚོ་ཡ་ར་པ། པ་ལགས་པ་ལགས་ཁྱོད་ཧ་གོ་སེ། ཧ་གོ་སེ་པྲེང་ཡིན་པ། ང་ལ་པྲེང་ཡིན་པ་ཧ་གོ་མ་སོང་ལ། ཡིན་ནའི་ར་ཁྱོད་ཀྱི་ལག་ལ་ང་ཡ་དེ་ཡག་པོ་ར་ཆགས་སོང་བསམ་སོང་། ད་འདི་ཚོ་མི་འདུག་དེ་མི་འདུག་ང་ཨ་ཡ་ཟེར་ཨ་མ་ཁ་ལ་ཟེར། མོ་ར་ད་བི་མ་ར་ལ་ས་ད་ཀེ་གིང་ཟེར་མོ་ར་ད་བི་ར་ཀེ་གིང་ལི་སྐྱུ་ལ། ང་ལ་པར་རྒྱག་དང་ཨ་ནི། ཨོ་ད་ད་རིང་ང་ཚོ་ག་ཞིག་ཁ་ལོ་རེད། པྲེང་དེ་སག་སེས་ཆགས་ར། ཨ་ནི་ཁ་ལོ་དེ་ཡང་བང་བོ་རྒྱུ་རིང་པོ་ཞིག་མེད་ཡ་སྙིང་རྗེ་ཕ་མ་ལས་ཡ་སེམས་པ་རྔམ་དྲག་གི་འདུག་ཡ། ནི་ཟེར་ཡ་འོ་བཞིན་ད་ལ་ཞིག་ར་སྙིང་རྗེ་ཟེར་ཡ་སྙིང་རྗེ་ཟེར་ཡ། ད་འདི་ལ་འོ་ཙམ་ཨ་མ་སྙིང་རྗེ་འོ་ད་ཨ་མ་རྔམ་དྲག་ཡོད་སྐད་ཤ་ལ་ཞིག་ད་ལ་ཟེར་ར་གཞན་པ་བོ་ཚོ་ད་འདི་ཧ་གོ་ཡ་མར་ཤ་ང་། ཧ་གོ་ཡ་སོ་ར་ཏིས་རྔམ་དྲག་གི་ན་ག་རུ་རེད་ཡ་ག་ཡ་མ་ར་ཨ་ཙི། ང་ཚང་མ་ད་ལྟ་བྱས་ནི་ལས་དེ་ང་ཚང་མ་སྐུལ་བི་ཟིར་ད་མོ་ཆང་ས་འགྲོ་ནས་རེད་ཨ། ནི་ཁ་ལོ་རེད་ད་ང་ཚང་མ་ད་རིང་ངོ་ད་ཆང་ས་ཞེ་ཁྲལ་རེད། ནི་མོ་ད་བི་ཟིར་ད་བེད་ཁོ་རང་དགོང་དག་རྟག་པ་ཞེ་སྦྱང་ག་འགྲོ་རེད་ཨ། མོ་དང་མོ་རང་ཧས་བེན་ཞེ་སྦྱང་ག་འགྲོ་རེད། ནི་འཁྲུངས་སྐར་ལ་མཐོང་གི་རེད་ཨ། ཁོ་ཚོ་ཞེ་ཁྲལ་སྐྱོ་རེད་འདི། ཨ་ནི་འོ་དེ་དེ་འཁྲུངས་སྐར་ལ་ཁོ་ཚོ་ཞེ་ཁྲལ་རེད། ནི་ཁ་ད་ང་ཚོ་འཁྲུངས་སྐར་བི་ལོག་ནི་ར་འཁྲུངས་སྐར་བི་ལོག་དཔེ་ཡག་པོ་བཟོས་ཡིན། ད་ར་ཨ་ནི་འོ་དེ་ཁྱེད་རང་ཚོ་ཁོ་རང་གཉིས་ཞེ་དྲག་གི་མཐོང་གི་རེད། གལ་སྲིད་ང་ཚོ་མོ་ཁ་ཅིག་ཧས་བེན་བི་ཌིའོ་ནང་ཁྱེད་རང་ཚོ་ལྟ་ངེས་དྲན་ན་ yes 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 དང་བྲིས་ཡ་ལོ། ང་ཚོ་མོ་གཏིང་མི་འདུག་ང་ཚོ་མོ་ལས་ད་ས་ང་ཚོ་མོ་ལོག་ཟེར་ད་ཉི་མ་གཅིག་ཚིག་གྲུབ་ཡོང་འདུག་ལ། Meet my husband. ཨོ་ཁེ་ཡ་ཡ་ང་ཚོ་མོ་ལས་ཡ་ འདི་རེད་ད་ད་ལྟ་རང་ཆང་ས་འགྲོ་ནི་ཡིན་ད་ད་རེས་གོ་དེ་ཞེ་ཁྲ་བོ་རེད་ག་དེ་ཆང་གི་ཡིན་ད་ག་ཞིག་ལོ་མང་པོ་ཅིག་ད་ཞེ་འགྲོ་ཁྲ་ཡོད་ཡ། ད་ང་ནར་ཝས་ད་ཡོད་དུ་ཡིན་ཡ། ད་ཐེངས་མ་དང་པོ་ཆགས་གོ་ར་ག་འདྲས་བྱུང་གི་ཡོད་ན་ག་ཞིག་ད་ཡ། ད་ཁྲལ་རེད་ཡ་ར། ཡ་ཡ་ཨོ་ཁེ། དེ་རིང་ཡིན་དུས་འདི་ག་རང་མཚམས་བཞག་ཡིན། དགའ་ཉེ་དཔེ་མང་པོ་འདུག་མུ་མཐུད་ནས་དགའ་རོགས་གནང་། མུ་མཐུད་ནས་རྒྱབ་སྐྱོར་བྱེད་རོགས་གནང་ང་ཚོ་ལ། ང་དེ་རིང་ཆང་ས་དྲན་པ་ཡིན་རྗེས་ཆང་ས་ཅོ་ཅོ་དང་། ཆང་ས་ད་ཁ་ལ་བྷ་རའིཌ་ད་ཁ་ལ་ཡིན་བྷ་རའིཌ་ད་བུ་རུམ། གུ་རུམ། གུ་རུམ། བྷ་རའིཌ་ད་གུ་རུམ་ཡ། མ་ང་ལ་ཡ་ད། ཤེག་ཏིས་ཏིས་དེ་ལས་ལས་ང་བིག་ཕེན་ཡིན་ལས་ང་ལ་ཅི་ལ་གུ་རུམ་འདི་བས་གུ་རུམ་ལ་མི་ཏང་དུང་འདི་ཀི་མི་བས་ཡ་ང་ལ་ཡ་ལན་ཏིས་ཏིས་ཨ་མ་ང་ཡོད་དགའ་སོང་ཡིན་མེད་ད་ང་ཚོ་ལ་ཡིན་འདུག་ལ་ངས་ར་ར་ཡ་ཡིན་ཅེ་ང་རང་ཚོ་སབ་སི་ཀ་རའི་བར་དུ་ང་ཚོ་ལ་སོང་ང་ཡོད་དགའ་སོང་ཅི་ཅི་འདི་མི་པྲ་ཁ་ད་ཡིན་ཤི་ཡ་ཁོ་རང་གི་ཡ་ལང་ནི་ང་ལ་ཏིས་ཏིས་ལས་ལག་པ་བོར་ཏིས་ཡ་ཡིན་ཅེ་ང་ཡོད་དགའ་བོ་བྱུང་སོང་ནས་ང་སེམས་པ་ཏི་ང་ཅི་ཅི་ད་ཨ་ཅེ་ཡིན་ཀྱེ་ལ་ཡོད་དགའ་བོ་བྱུང་སོང་ཁོ་ཡིན་ཆང་ས་ལ་པར་ཅིག་རྒྱ་གར་ལས་རོགས་བསམ་ས་ཡ་ང་ཚེར་ང་ལས་ཐུབ་མ་སོང་ངོ་འདི་ཡ། ཆང་ས་ལ་བི་ཆི་ད། Happy married life. ལའིཕ་ཡག་པོ་བྱུང་བ་ཤོག་མི་ཚེ་ཡག་པོ་བྱུང་ད་ལྟ་སྔོན་མ་ད་ཁོ་གཉིས་མཉམ་དགའ་བོ་འགྲོ་ཕྱིན་དེར་ཡ། ལ་ད་ཁོ་གཉིས་ཆང་ས་རྒྱག་ས་ང་ཚོའི་ད་ང་ག་རེ་ Tibetan sister ཚང་མ་ཚོ་ན་ནི་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་བྱ་བ་ལམ་འགྲོ་ཡོང་བ་ཡོད། ཁྱེད་རང་གཉིས་འཆམ་པོ་མི་ཚེ་སྐྱིད་པོ་བྱུང་བ་ཤོག་ལ་ལས་ར། ཅི་ཅི་ད་ཨ་ཅེ་ཡི་གེ་ལ། Love you. བཀྲ་ཤིས་བདེ་ལེགས། ཡ་ཡ་ང་ཚོ་རྗེས་མ་བརྙན་ཐུང་ལ་མཇལ་ཡོང་།